འདིའི་སྒ་གི་རིན་ཚད་འདྲ་ཟིག་ཡིན་ན་ཆི་མོ་ཟིག་ན། འདིའི་སྒ་འདིའི་རིན་གོང་འདྲ་ཟིག་ཡིན་ན། ད་འདི། དེང་རབས་ཀྱི་ད་གོང་གི་སྟེང་ང་རྒྱག་དགོས་ན། ཕལ་ཆེར་ཁྲི་200་ཡར་མར་འབོད་ནི་རེད། ཨོ། ད་ཁྲི་200་ཟེར་ནི་ཨ་ཅིག་གི་རེད། ཨ་ཡ། ད་འདི། རླངས་འཁོར་ཡག་ག་ཟིག་རེད། སྒ་ཟིག་གི་རླངས་འཁོར་ཡག་ག་ཟིག་རེད། ད་སྔོན་མ་ཡིན་ན་ནི་དེ་ཅིག་དེང་སང་གི་དེ་ལོ་སི་ལེ་སི་རེད་མོ་ཡིན་ན། རེད། ད་ ན་ཨོ་ལོ་200་200་ཡན་ཆོད་ལ་ནི་གཙོ་བོ་རྟ་རེད་ཨ། འདི་རེད་འདི་རེད། རྒྱ་ཡིན་ན་སོག་པོ་ཡིན་ན་བོད་ཡིན་ན་མི་རིགས་སོ་སོ་གི་གཙོ་བོ་དང་འདི་ཡིན་འདི་རེད་མོ། འདི་རེད། རྟ་དང་སྒ་སྒ་རྟེན་རེད་ཨ། རེད་རེད་རེད། དེ་ངས་དེ་འདི་ངོ་སྤྲོད་ཟིག་ཡིན། ད་འདི་ནི་རྒྱ་ནག་གི་གྲུབ་ཚུལ་རེད། རྒྱ་ནག་རེད། རྒྱ་ནག་རེད། དེ་ཁོ་ལས་ས་ངོ་མ་དེ་དེ་ནང་རེད། ནིང་ཤ། ཨ་རེད། རེད། ཨེ་རེད། དེ་མདོག་འགྱུར་འགྲོ་ནི་རེད། ས་ག་ན་ངས་ཅིག་གོ་ནི་རེད་འོ། འདི་མདོག་འགྱུར་འགྲོ་ནི་རེད། ཨ་རེད། རེད། ད་དེ་རྒྱ་གི་ཟེར་ན་老宁夏རེད། ནོར་བུ་མེ་འབར་མ་རེད། ནོར་བུ་མེ་འབར་མ། འདི་རེད། འདི་སྲབ་ནི་རེད། གཅིག་ཡིན་ན། དེ་སྤུས་ཀ་བལ་གྱི་ཡག་ནི་རེད། ཚོན་ཆ་ཀ་དེ་སྡོམ་ཚོན་འདྲ་རྩི་ཤིང་གི་ཚོན་འདྲ་དེ་མོ་ཡིན་ནི་རེད། འདིར་ག་ནོར་བུའི་ཕྲེང་བ་ཟིག་ཡོད་ཁི་རེད། ནོར་བུའི་ཕྲེང་བ་ཡོད་ནི་རེད། དཀྱིལ་ལ་ནོར་བུ་མེ་འབར་མ་རེད། འདི་ན་ནོར་བུ་མེ་འབར་ཡོད། དེ་བཀྲ་ཤིས་རྫས་ཆ་ཤས་ཡག་གི་ཡིན། བཀྲ་ཤིས་རྟགས་བརྒྱད་གི་མཚོན་ནི་མ་རེད། ཨོ་ཡ། དེ་མཚོན་གྱི་རེད། འདི་ཕྱི་རུ་ལྷ་ཁང་རེད། ཨ་རེད། རྒྱལ་མོ་ལྷ་ཁང་། རྒྱལ་མོ་ལྷ་ཁང་རེད། ཨོ་ཧོ་ཧོ། འདི་འདྲ་གི་ན་ལོ་ཆི་མོ་སོང་བ་གི་རེད། འདི་དུས་ཕལ་ཆེར་ཆིང་ཉིན་གི་中期ཡར་མར་300་ཡར་མར་འདྲ་དེ་མོ་ཡིན་ས་རེད་སོང་སོང་རེད། ལོ་300། དེ་ཁོ་ཚོ་འདི་ཡིན་ན་ནི་ངོ་མ་ཅན་དུ་ཁོ་ཚོ་རྒྱལ་པོ་གི་དེའི་བཟོ་གྲྭ་ནང་ལ་ལས་སི་གི་ཅན་པོ་དེ་རེད་ཡ། དེ་རེད། ད་དེང་སང་འདི་འདྲ་འདྲ་མང་ནི་རེད། ད་དེ་དེ་ཁོང་དག་ལུང་དག་གི་རྒྱུ་དག་མ་རེད། དེ་ནང་ཅིག་རྫུན་མ་འདྲ་དེ་མོ་གསར་བཟོ་བྱས་སི་འདྲ་དེ་འདྲ་མ་རེད། ལགས་སོ་ལགས་སོ་ལགས་སོ། འདི་ཡིན་ན་ནི་ང་ཚོ་གཙང་འབྲུ་རེད། གཙང་འབྲུ་ནང་ལ་ནི་རི་མོ་དེ་ཟེར་ནི་རེད། མེ་ཏོག་ཕྲེང་བ་ཟེར་ནི་རེད། འདི་མེ་ཏོག་ཕྲེང་བ་རེད། མཐའ་ལ་འདི་ནང་ནོར་བུ་ཕྲེང་བ་ཡོད་ནི་རེད། འདི་ནང་ཕ་བོང་། ཕ་བོང་དྲུག་ཡོད་ནི་རེད། ཨོ་ཡ། ཨེ་རེད། འདི་ནང་ལ་མེ་ཏོག་རེད། ད་འདི་དེ་འདི་ནང་ཆུ་རུབ་བྲག་རི་རེད། ཡུལ་ཚོ་རེ་རེ་གི་འདི་ཧ་ཅང་རིན་ཐང་ཆེན་པོ་འདྲ་དེ་མོར་བརྩི་ནི་རེད། ཁྱོད་ཕ་ཡུལ་གང་གི་རེད། ང་ཨེ་ཁོག་གི་རེད། ཨོ། ང་ཚོ་ཕ་ཡུལ་གཅིག་ཡིན་སོང་ང་། ང་རྫོང་རྟ་གི་རྫོང་རེད། རྟ་བོ་རྫོང་རེད། ཨོ་རེད་རེད་རེད། འདི་དེ་རིན་ཐང་ཆེན་པོར་བརྩི་ནི་རེད། གཙོ་བོ་ལི་ཐང་ས་ནས་ནི་འདི་དང་དུ་ཆེ་པོ་འདྲ་དེ་མོ་ཡིན། ཨོ་ལེབ་དེ་ལེབ་དེ། ཁྱེད་འདི་རྟ་བྲམ་ཆ་ག་སི་ར་རྟ་གི་རེ་འཐེན་ནི་གོ། འདི་འཆར་ངོ་གི་སི་ར་འདི་རེ་འཐེན། ད་འདི་རི་མོ་ཆ་ག་སི་ར་འཐེན་ཐོན་ནི་རེད། ཨོ་རེད། ཁྱོད་ཡ་ར་ཙི་གི་ཟིག་འདི་ཆི་ཨ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཧ། ད་དེ་མོ་ཟིག་རེད། ད་གི་ཡ་ཁྱེད་གི་མ་ར་འགྲེལ་བཤད་ཆི་ད་འདི་ཆི་ཟིག་རེད། དེ། འདི་གསེར་སྒ་འབྲུག་རྒྱ་མ་གི་དེ་རེད། བཞི་འཛར་ཟེར་ནི་རེད། ང་ཚོ་རྟ་བོར་སྐད་གི། འདི་དེ་རྟ་གི་རྐུབ་ལ་རྒྱབ་རྒྱུ་རེད། ཨ་རེད། འདི་ཅན་པོ་ཡིན་ན་སྙེ་རེད་མོ་ཡིན་ན་ང་། གྲི་ཡབ་ཟེར་མ་རྟ་ད་ཉང་རྒྱུ་མ་རེད། རྟ་ལ་དེང་སང་དེ་འདྲ་སྤྱོད་གི་ཡོད་ནི་རེད། ཨ་རེད། ཡོད་ནི་རེད། ཡོད་ནི་རེད། ཨོ་ལགས་སོ་ལགས་སོ། ད་རྒྱན་ཆ་ཆེ་པོ་ཡིན་དུས་འདི་ཆ་ག་དགོས་ནི་རེད། ཨོ་ལགས་སོ། འདི་དང་དེའི་གོང་ཐག་འདི་ནང་གོང་ཐག་ཡག་ག་ཨ་རེད། ཧྲ་མེ་རེད། འདི་ཆ་ག་མེ་ལོང་རེད། ཆ་ག་ཆ་མ་ཆམ་ཛུ། ཡ་ཡ་ཡ་ཡ། དེ་མོ་ཡིན་ནི་རེད། ད་ལོ་ཡང་འདི་ཚོ་ཆེ་པོ་རེད། ད་སྔོན་མ་ཡིན་ན་ནི་མཛེར་ཅན་གི་སྐྱོན་ཆ་མེད་ས་འདྲ། ཅ་ལག་འདི་འདྲ་རེད། འདི་འདྲ་ཡིན་དུས་ཡང་སྤུས་དག་ཡིན་དུས་ཡང་གོང་དེ་ཟིག་ཆེ་ནི་རེད་ན། ལགས་སོ་ལགས་སོ། འདི་འདྲ་རེད། ད་ང་ཚོ་ད་རེས་ཀྱི་ཡོང་དོན་གཙོ་བོ་དེ་རྟ་བོ་རྫོང་གི་དང་ཁམས་པ་མཉམ་འཁྲིད་ཀྱི་བྱ་འགུལ་སྤེལ་དུས་དེའི་ནང་ལ་ཡོང་ནི་ཡིན་ན། ད་འདི་ཚོ་ཅིག་བཤམས་སྟོན་འདྲ་ཟིག་ཡིན་དེ་ཅིག་ཚང་མ་གི་དེའི་ནང་དོན་འདི་ཕུན་སུམ་ཚོགས་པ་འགྲོ་རྒྱུ་གི་ཆེད་དུ། མེ་ཕོ་རྟ་ཡི་ལོ་ལ་བཀྲ་ཤིས་བདེ་ལེགས་གི་དེ་དམིགས་ཡུལ་གི་ཡིན། ལགས་སོ་ལགས་སོ། ཨོ་ཡ། གྲོགས་པོ་ལགས། དེ་ཅིག་ཨ་ཉན་གི་ད་ད་རུང་ཅིག་བཤད། ཡ་ད་ཆ་ག་ཟིག་ཁོ་ད་ད་ཆ་ག་ཟིག་ཁོ་ད་ད་ཆ་ག་ཟིག་ཨོ་ཡ་ཨོ་ཡ། དེ་ཡིན་ན་ངས་འདི་རྦད་དམ་གི་ལོ་རྒྱུས་ཟིག་བཤད། རྦད་དམ་གི་རྦད་དམ་ཟེར་གྱི་གི་རྒྱུ་མཚན་ཆི་ཡིན་ཟེར་ན། འདིའི་གཟུགས་དབྱིབས་གཅིག་ཕར་ལ་ལྟ་དུས་ནི་ངོ་མ་ཅན་གི་རྦ་བ་གཅིག་གི་གཟུགས་བརྙན་ཡོད་ནི་རེད། ཡ། ཨོ་ཡ། འདི་གི་རྒྱུ་ཆ་དེ་གཙོ་བོ་ཆི་རེད་ཟེར་ན། ང་ཚོ་གཏེར་ལས་བཏོན་སི་གི་གསེར་དངུལ་ཟངས་རག་ཤ་ཡང་། ད་རིན་པོ་ཆེ་སྣ་ལྔ་འདིའི་ནང་ལ་བཞུས་ནས་དེའི་བླུགས་རྫས་ཟིག་རེད་ཨ། འདི་དེ་ཡིན་ན་ཡང་འདིའི་རི་མོ་དེ་ཕུན་སུམ་ཚོགས་པ་ཡིན་ནི་རེད། ཆི་རེད་ཟེར་ན་འདི་ཚོ་ནི་མཚོ་ནང་གི་སྲོག་ཆགས་རེད། གཅིག་ཡིན་ན་སྦལ་བ་རེད། གཉིས་ཡིན་ན་གསེར་ཉ་རེད། དུང་རེད། འདི་ཚང་མ་མཚོ་ནང་གི་སྲོག་ཆགས་རེད། དེ་དུས་བསྐལ་པ་ཡ་ཐོག་གི་སྐབས་སུ་འཛམ་གླིང་འདི་ནི་ཚང་མ་ཆུ་ཡིན་ནི་རེད། ཆུའི་ནང་ནས་དང་པོའི་སྲོག་ཆགས་འདི་ཆ་ག་དེ་ཆགས་ནི་རེད། དེ་རིམ་བཞིན་དུ་དེ་ང་ཚོ་འཇིག་རྟེན་འཁོར་བ་ཆགས་སོང་ནི་རེད། རེད། དེ་གི་ནང་དོན་ཕུན་སུམ་ཚོགས་པ་གཅིག་མཚོན་ནི་རེད། གཅིག་གཉིས་ཡིན་ན་ནི་འདི་ཚོ་ནི་དེ་ཀླུ་རྒྱལ་གི་རིག་བྱེད་རེད། ཀླུ་རྒྱལ་པོ་གི་ནོར་གཡང་འཁོར་གྱི་གི་རྟེན་འབྲེལ་ཟིག་ཡོད་ནི་རེད། ལགས་སོ་ལགས་སོ་ལགས་སོ། འདི་གི་མཐའ་ལ་ནི་པདྨ་གི་པད་འདབ་ཡོད་རྒྱུ་གི་རྒྱུ་མཚན་ཆི་ཡིན་ཟེར་ན། པདྨ་ནི་མཚོ་ལས་སྐྱེས་ན་ཡང་མཚོ་གི་དྲི་མ་མ་འགོས་པ། དེ་གི་ནང་དོན་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད། ཨེ་ནི་འདིའི་ལོ་མ་དེ་ན་ནི་ཅིག་ལོ་མ་ལྔ་དང་འབྲས་བུ་བདུན་ཡོད་ནི་རེད། ད་དེའི་གྲངས་ཀ་མགོ་ནས་ཡིན་ན་ང་ཚོ་བོད་གི་ནི་ལྔ་དང་བདུན་འདི་ཆ་ཀ་གྲངས་ཀ་ཡག་ག་བརྩི་ནི་རེད། རེད་རེད་རེད་རེད། དེའི་ཁྱད་ཆོས་ཟིག་ཡང་འདིའི་ནང་ལ་ཡོད་ནི་རེད། ལགས་སོ་ལགས་སོ་ལགས་སོ། འདི་དག་དེ་ང་ཚོ་ཞིག་ཡིན་ན་ཧི་མ་ལ་ཡ་གི་རིག་གཞུང་ཡིན་ན་ཐང་། དེ་ཅིག་ཞང་ཞུང་གི་རིག་གནས་བཤད་ན་ཡང་ཆོག་ནི་རེད། རྒྱལ་རོང་གི་ཕྱོགས་ནས་ཡིན་ན་ཡང་ཐང་། འདི་དག་ཅིག་ནང་དོན་ཕུན་སུམ་ཚོགས་པ་རེད། ལྷག་པར་དེའི་ནང་ལ་ནི་ནོར་བུ་མེ་འབར་མ། དེའི་ཁ་ལ་ནི་འདི་ནནྡ་རེད། འདི་འདྲ་ཡིན་ན་ནི་ནནྡ། ནནྡ་ཟེར་ན་ཆི་ཟེར་ནི་རེད། ནནྡ་འདི་ངོ་མ་ཡིན་ན་ནི་སྟོང་པ་ཉིད་ཀྱི་དོན་མཚོན་ནི་རེད། ལགས་སོ་ལགས་སོ། ད་རྫོགས་པ་ཆེན་པོ་ཟེར་ན་ཡང་ཆོག་ནི་རེད། སྟོང་པ་ཉིད་ཀྱི་དོན་དུ་འདིའི་ནང་ལ་སྟོན་ཡོད་ནི་རེད། ཡང་འདི་མོ་ཡིན་དུས་འདི་ཡིན་དུས་ངོ་མ་ཡིན་ན་ནི་བྱིན་རླབས་ཆེན་པོ་འདྲ་དེ་འདྲ་ཡིན་པ་རེད་དྲན་དང་། ལགས་སོ་ལགས་སོ་ལགས་སོ། འདི་ཚོ་ཅ་དངོས་དེ་ཡང་ཅིག་རིན་ཐང་ཆེན་པོ་འདྲ་དཀོན་པོ་འདྲ་དེ་མོ་རེད། ད་དེའི་ཕྱི་གི་ཁྲ་དེ་ཚོ་ཡོད་ཡ་ཧ་འདྲ་ཕྱིར་དྭངས་མ་འདྲ་དེ་མོ་རེད། ལགས་སོ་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 ལགས་སོ། དེ་ངས་ཁྱོད་ལ་འདི་གྲི་ཟིག་ངོ་སྤྲད་ཡེ་རེད། རེད་ཡ། ཨེ་རོགས་ཧ། དང་པོ་ཁྱོད་འདི་ནང་ཅིག་སྟོན་ད། ཨོ་སྐད་ཡོད་གི་ཡ་ཧ་ལས་པ་ཟིག་འདི་ཡི་གེ་འདི་ཡིན་ན་ནི་དེ་རེད། བོད་ཡིག་གི་ནང་ན་ཀློང་ཟེར་ཡག་གི། ཀློང་གེ་སར་སྐབས་སུ་གི་ད་ཅིག་གྲི་ཅིག་ཡིན་ཟེར་ན་ནི་ཡིན་ན། ཀློང་ཟེར་ཡག་གི་རེད་འདི། ཀློང་། བདག་ལ་ཀི་ཀློང་བ་བཞག་ཀློང་རེད། ཀློང་ཁང་སར་ཟེར་ཡག་གི། དེ་ནོ་གཏེར་ཚགས་ཟིག་ཡག་གི་ཡིན་ན། ཡོད། ཨེ་ནི་འདི་བཀྲ་རིས་དང་མགར་ཆུ་དེང་སང་ཡིན་ན་འདི་འདྲ་ཐོན་ནི་མ་རེད། འདི་རི་མོ་དེ་ནི་འདི་དོན་འདྲ་ཡག་གི་གཅིག་གཉིས་ཡིན་ན་ནི་འདི་ལྕགས་ཀྱི་རྒྱུ་བ་ལྟ་ན་ནི་ལྕགས་དཀར་སང་སང་། གནམ་ལྕགས་ཀྱི་རྒྱུ་བ་རེད། ལགས་སོ། ཨེ་རེད། དེ་ལྕགས་ཀྱི་ནི་གྲི་འདི་ཡིན་ན་ནི་སྲབ་སྲབ། ད་ཁ་གཉིས་ཀ་ནི་དེ་སོ་མ་རེད། ད་འདི་ཚ་གི་སྟག་ཁ་དེ་ཚོ་ཡང་དེ་མོ་སྲབ་སྲབ་དེ་མོ་ཡིན་ནི་རེད། འདི་སྟེང་ན་གསེར་ཡོད་ཁོ་རེད། གསེར་ཆུ་རྒྱབ་ཡོད། གསེར་ཆུ་རྒྱབ་ཡོད་ནི་རེད། ནི་གྲི་འདི་མགོ་ནི་ཡུ་བ་དང་ཤུབས་མགོ་ནི་གསེར་ཡོད་ནི་རེད། འདི་ནི་དེ་གྲི་ཚགས་རེད། ནང་ལ་ནི། སྟག་ཁ་གྲི་ཚགས་རེད། གྲི་ཚགས་རེད། ཨོ་ཡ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 ། འདི། ཨོ་ཡ། གྲི་འདི་མྱིང་ང་རྩུབ་ཤག་ཟེར་གྱིན་གི་རེད། རྩུབ་ཤག་ད་ཅིག་འདི་ལ་རལ་གྲི་ཟེར་ན་ཕལ་ཆེར་ཆོག་ས་རེད། རལ་གྲི་ཟེར་ན་ཆོག་ས་རེད། རྩུབ་ཤག་ཟེར། རྩུབ་ཤག་འདི་དུས་ཟིག་རུང་ནི་རེད། རེད་རེད། འདི་ནི་ཕལ་ཆེར་མཆན་གྲི་འདྲ་ཨང་ཡ་དེ་མོ་ཡིན་ས་རེད་བསམ་བསམ་རེད་ཡོད། ད་དེའི་ནང་གི་ཡང་མཁས་པ་ཁ་ཁ་གི་ཡང་ཁ་ཁ་བསམ་བློ་གཏོང་སྟངས་དང་ཅིག་བཤད་ཚུལ་འདྲ་མི་འདྲ་ཡོད་ན་ཡང་། དེ་ཁོ་རང་ཚོ་གི་ཅི་འདྲ་བཤད་བསམ་ན་བཤད་ཆོག་ནི་རེད། རེད་རེད་རེད་རེད། ལྷག་པར་ལོ་རྒྱུས་མགོ་ནས་ཡིན་ན་ནི་ཁོ་རང་གི་འདི་ཡི་གེ་གི་དེ་མོ་བྲིས་ཡོད་ནི་རེད། མི་ཚེ་ང་ཚོ་ཡང་ཅིག་གཟུགས་མེད་སྒྲོ་བཏགས་འདྲ་དེ་མོ་ཡང་མ་རེད། ལགས་སོ་ལགས་སོ། ཨོ་ཡ་གྲོགས་པོ། ཨོ། བཀའ་དྲིན་ཆེ་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་ཀྱི་དེ་རིང་ད་ང་ཆ་ག་གཙོ་བོ་དེ་རིང་ཁམས་རྟ་དགུ་རྫོང་གི་ད་འདི་ན་ཁམས་པ་ལོ་སར་གི་སྤྲོ་ཚོགས་ཆེན་མོའི་སྟེང་གི་ཡང་ད་ཆི་ཟེར་དགོ་ན་ང་ཆ་ག་མི་རིགས་རིག་གནས་ཤུལ་བཞག་གི་ཟེར་དགོ་ན་ད་འདི་མོ་གི་ང་ཆ་ག་གནའ་བོའི་སྲོལ་རྒྱུན་གི་རྟ་དང་སྒ། དེ་མ་ཡིན་པ་དག་གི་ད་ཆང་དམ། རྩུབ་ཤག་ལ་སོགས་གི་རིག་གནས་འདི་མོ་མང་བོ་ཟིག་མཚམས་སྦྱོར་ཡིན་ངོ་སྤྲོད་དེ་ནོ་རང་གི་ཐད་གཏོང་ནང་གི་བཀའ་དྲིན་ཆེ་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་ད་གི་ཚང་མས་ཚོར་གི་ཡོད་གི། འདི་ཐད་གཏོང་ནང་ན་འདི་གྲོགས་པོ་གྲོགས་མོ་རྣམ་པས་རིག་གི་ཡོད་གི། ས་ཆ་གང་གི་རེད་ཟེར་མང་བོ་ཟིག་འདྲི་གི་ཡོད་གི། ས་ཆ་རྒྱ་ནག་ཁྲིན་ཏུའུ་རེད་ཨ། རྒྱ་ནག་ཁྲིན་ཏུའུ་རེད། ད་གི་ཁྱེད་རྣམ་པ་ཚང་མས་དེ་རིང་ད་ང་ཆ་